བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་8པའི་ཚེས་31རེས་གཟའ་ལྷག་པའི་ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་མི་ཁེལ་གོར་པ་ཅོབ་དགུང་གྲངས་91ཐོག་དགོངས་པ་རྫོགས་པར་དམ་པ་ཁོང་གི་སྲས་མོ་གཙོས་པའི་ཤུལ་ལུས་ནང་མི་རྣམས་ལ་ཐུགས་གསོའི་གསུང་འཕྲིན་སྩལ་གནང་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་ཟུར་པ་སྐུ་ཞབས་མི་ཁེལ་གོར་པ་ཅོབ་དགུང་ལོ་91ཕེབས་པ་བྱས། མདང་དགོང་སྐུ་ཚེ་མ་ཟིན་པ་སོང་ཙང་ཁོང་གི་སྲས་མོ་ལ་རྒྱལ་བ་རིན་པོ་ཆེས་གསུང་འཕྲིན་ཞིག་སྩལ་གནང་ཡོད་རེད། དེའི་ནང་ལ་རྒྱལ་བ་རིན་པོ་ཆེའི་ངོས་ནས་ཁོ་རང་ལ་གུས་བརྩི་ཆེན་པོ་དང་ཁོ་རང་སྐུ་གཤེགས་པ་དེ་ཡང་ཐུགས་ཕམ་བྱུང་བ། དེ་དང་ཆབས་ཅིག་དམ་པ་དེའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་གནང་ཡོད། དེ་དང་འབྲེལ་བའི་ཁོང་གི་རྗེས་ཤུལ་ནང་མི་ཚང་མ་ཡང་ཐུགས་གསོ་གནང་ཡོད། སྐུ་ཞབས་དམ་པ་ཁོང་ནས་རྒྱལ་ཁབ་ནང་རང་དབང་དང་དེ་བཞིན་རྒྱལ་ཁབ་ཡར་རྒྱས་ཡོང་ཡའི་ཆེད་དུ་ལས་འགན་ཟེར་བའི་ཕྱག་ལས་གཏིང་ཟབ་གནང་བ་མ་ཟད། ཁོང་ནས་འཛམ་གླིང་ནང་ལ་རྡུལ་ཕྲན་མཚོན་ཆ་ཉུང་དུ་གཏོང་རྒྱུའི་འབད་བརྩོན་དང་ཕྱག་ལས་ག་ཚོད་རེད་ད་ལམ་ལྷོང་ཡག་པོ་བྱུང་ཡོད་རེད། དེ་ཡང་རྒྱལ་བ་རིན་པོ་ཆེ་གིས་བསྔགས་བརྗོད་གནང་ཡོད་རེད། ༸གོང་ས་མཆོག་དང་དམ་པ་ཁོང་གཉིས་དབར་འབྲེལ་བ་ཟབ་མོ་ཡོད་པ་དང་། དམ་པ་ཁོང་གི་མཛད་འཕྲིན་སོགས་ལ་བསྔགས་བརྗོད་བྱ་འོས་པའི་རང་བཞིན་ཡིན་པ་གསུང་འཕྲིན་ནང་འཁོད་ཡོད་པ་འགྲེལ་བརྗོད་གནང་བྱུང་། འདས་པའི་ལོ་མང་པོའི་རིང་ལ་རྒྱལ་བ་རིན་པོ་ཆེ་དང་ཁོ་རང་གཉིས་ད་འཛམ་བུ་གླིང་ས་ཆ་ག་ས་ག་ལ་ཞི་བདེ་བསྐྲུན་ཡས་ཀྱི་ཚོགས་འདུ་དེ་འདྲ་མང་པོའི་ནང་ལ་ལྷན་རྒྱས་ཞུས་བྱས་བཀའ་མོལ་དེ་འདྲ་མང་པོ་གནང་ཡོད་པ་དང་། ཕན་ཚུན་ཁོ་རང་གཉིས་བར་དུ་ལ་འབྲེལ་བ་གཏིང་ཟབ་པོ་བྱས་བྱས་མུ་མཐུད་བྱས་ད་ལྟ་བར་བྱུང་ཡོད་རེད། མཐའ་སྡོམ་དེ་རྒྱལ་བ་རིན་པོ་ཆེ་ཁོང་གི་སྐུ་ཚེ་མཐར་ཕྱིན་པ་ཞིག་བྱུང་ཡོད་པས། ཁོང་གི་མཛད་འཕྲིན་དེ་ད་བསྔགས་བརྗོད་ཀྱི་རང་བཞིན་ཡིན་པ་ཅིག་རེད། དེ་དང་ང་ཚོ་ཚང་མས་ད་མུ་མཐུད་བྱས་ད་རང་དབང་དང་འཚེ་བ་མེད་པ་ཞི་བདེའི་རྒྱལ་ཁབ་བསྐྲུན་ཡས་ཟེར་ནས་རེད། འཛམ་གླིང་ནང་ལ་ཞི་བདེ་ཡོང་བའི་ཆེད་དུ་ང་ཚོ་ཚང་མས་ཤུགས་སྐྱོན་དགོས་རེད་ཅེས་འདུག་སེ་བཀའ་གནང་ཡོད་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨུ་རུ་སུའི་སྲིད་འཛིན་ཟུར་པ་དམ་པ་གོར་པ་ཅོབ་གཉིས་ཕྱི་ལོ་2012ལོར་ཨ་རིའི་གྲོང་ཁྱེར་ཅི་ཀ་གོ་ནང་འཚོགས་པའི་འཛམ་གླིང་ནོ་བེལ་ཞི་བདེའི་ལྷན་ཚོགས་སྐབས་མཇལ་མོལ་བྱུང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་སྐུ་སྒེར་གྱི་ངོས་ནས་འཛམ་གླིང་གི་ཆབ་སྲིད་འགྱུར་ལྡོག་ལ་ཁྱད་པར་རླབས་ཆེན་བཟོས་ཡོད་པ་བཀའ་གནང་ཡོད་ཅིང་། ༸གོང་ས་མཆོག་དང་སྐུ་གཤེགས་དམ་པ་ཁོང་གཉིས་དབར་ཐུགས་འདྲིས་ཆེན་པོ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།